ཨ་རིའི་ནིའུ་ཡོག་ལ་ཨ་ནི་བརྟན་བཞུགས་བྱས་པའི་ཞི་བདེ་ཀུན་ཁྱབ་གླིང་གི་ཨ་ནི་དབུ་འཛིན་དགེ་བཤེས་བཀྲ་ཤིས་ལགས་ཀྱིས་ཨ་ནི་དད་སློབ་དང་། དེ་ནས་གྲོས་ཚོགས་ཚོགས་པའི་ཚོགས་མི། དེ་ནས་དམིགས་བསལ་དུ་དགེ་བཤེས་བཀྲ་ཤིས་ལགས་ཀྱིས་ཐེབས་རྩ་ཚོགས་པའི་ཚོགས་མི་ལྷན་རྒྱས་ལ་ཞུ་ཡག་ལ། ད་ལྟ་ང་བལ་ཡུལ་ལ་སླེབས་ཡོད། ཨ་ནི་དེ་རིང་སྐུ་མདུན་གྱི་ད་ལྟ་སྐུ་ཡི་བླ་གཟའ་རེད་འདུག་ཨ་ནི་དེ་འདྲ་ཡིན་དུས་དེ་ནས་སྐུ་ཡི་བླ་གཟའི་དུས་ལ་ཡ་ཨ་ནི་དགེ་བཤེས་བཀྲ་ཤིས་ལགས་ཀྱིས་ཐེབས་རྩ་ཚོགས་པའི་ཨ་ནི་འདི་ལ་ཡ་ཉམ་ཐག་ལ་སྦྱིན་པ་ཅིག་གཏོང་གི་འདུག་དེ་དེ་རིང་གཅིག་པུ་རེད་མི་འདུག་གཟའ་ལྷག་པ་ནམ་ཡིན་ལ་ཡ་དེ་འདྲ་བྱས་ནས་སྦྱིན་པ་གཏོང་གི་འདུག་དེ་ནས་དེ་རིང་འདི་མི་200་གི་ཡས་མས་དེ་འདྲ་འདུག་ཨ་ནི་རྟག་པར་དེ་འདྲ་བྱས་ནས་ཉམ་ཐག་མི་200་དེ་འདྲ་གི་ཡས་མས་ལ་སྦྱིན་པ་གཏོང་གནང་གི་འདུག་དེ་འདྲ་ཡིན་དུས་སྦྱིན་པ་གཏོང་སའི་ཡུལ་དེ་ཡང་དངོས་གནས་ཀྱི་དེ་ནས་ཉམ་ཐག་སྐྱོ་བོ། དབང་པོ་སྐྱོན་ཅན། རྒན་གོག་ལ་སོགས་པ་ཨ་ནི་དེ་འདྲ་བྱས་ནས་འདུག་དེ་ཡིན་དུས་ཙང་ཨ་ནི་ང་རང་གི་ངོས་ནས་ཡིན་པ་ཡིན་ནའི་ལོ་སྐྱབས་མ་སྲིད་ཀྱི་དགེ་བཤེས་བཀྲ་ཤིས་ལགས་ཀྱིས་འདི་ལ་ཡ་ཕྱག་ལས་འདི་ལ་ཡ་ལས་འགུལ་འདི་ལ་ཡ་ཨ་ནི་སེམས་འགུལ་ཞེ་དྲག་ཐེབས་སོང་། རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་དེ་ཙམ་མ་ཟད་པའི་ད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཨ་ནི་ནིའུ་ཡོག་ནང་ལ་ཡ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དད་ལྡན་མང་ཚོགས་ཧི་མ་ལ་ཡ་རེད། བོད་རིགས་རེད། ཨ་ནི་མང་ཚོགས་མང་པོ་ཅིག་གི་ཨ་ནི་རེ་བ་བསྐང་ཐུབ་ཀྱི་ཡོད་རེད། ཨ་ནི་དེ་བཞིན་དུ་ཨ་ནི་ཅིག་ནམ་རྒྱུན་ནས་སྤྱི་ཚོགས་ཉམ་ཐག་ལ་རོགས་པ་བྱེད་ཡ་ལ་སོགས་པ་དེ་འདྲ་གི་ཕྱག་ལས་གནང་དང་གནང་མུས་རེད། དམིགས་བསལ་དུ་ཨ་ནི་ཐེབས་རྩ་ཚོགས་པའི་བརྒྱུད་ནས་ད་ད་ལྟའི་ལས་འགུལ་འདི་འདྲ་ཞིག་སྤེལ་གནང་གི་འདུག་དེ་བྱེད་དུས་དཔེ་མ་སྲིད་ཀྱི་ཡག་པོ་འདུག་ཨ་ནི་དགེ་བཤེས་ལགས་ལ་རྒྱབ་སྐྱོར་གནང་མཁན་དད་ལྡན་མང་ཚོགས་རེད། དེ་ནས་དམིགས་བསལ་དུ་འདི་དགེ་བཤེས་བཀྲ་ཤིས་ལགས་ཀྱིས་ཐེབས་རྩ་ཚོགས་པ་འདི་གི་ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། རྣམ་པ་ཚོས་ཀྱི་ཕྱག་ལས་གང་གནང་བ་དེ་ཨ་ནི་དགེ་རྩ་གང་གནང་བ་དེ་ཆུད་ཟོས་སུ་སོང་མི་འདུག་ཨ་ནི་དཔེ་མ་སྲིད་ཡག་པོ་འདུག་དེ་བྱེད་དུས་ཨ་ནི་རྣམ་པ་ཐམས་ཅད་ལ་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དགེ་བཤེས་བཀྲ་ཤིས་ལགས་ཀྱི་ཕྱག་ལས་མཛད་པ་འཕྲིན་ལས་དེ་ཨ་ནི་མུ་མཐུད་ནས་ཨ་ནི་བར་ཆད་མེད་པ་ལ།